སྨན་མི་སྦྱོང་བརྡར་སྤྲད་ཡག་འདི་གི་གྲྭ་པ་དངོས་སུ་སླེབས་ཡོང་པའི་ཁ་ཐུག་ལ་ཡང་ཁ་གཏད་བཅག་ནས་འདུག་བ། སྦྱོང་བརྡར་བྱས་བྱས་བྱས། གྲྭ་པ་དངོས་སུ་སླེབས་ཡོང་དུས་ད་མ་ཎི་དེ་གཡུག་བྱས་བུད་ཕྱིན་པ་ཡིན་ན་ཁྱད་མཚར་ཞིག་ཆགས་འདུག་བ། ད་ང་ཚོ་ནམ་རྒྱུན་ཁ་འདོན་བྱས་དགེ་སྦྱོར་བྱས་འདུག་གླིང་སྐོར་ལ་ཕྱིན་རྩེ་སྐོར་ལ་ཕྱིན་ག་ས་ག་ལ་ཕྱིན་ཆོས་ཞེ་པོ་ཅིག་བྱས། ནང་ལ་བསྡད་ཤེས་དུས་ཁ་འདོན་བྱས་ཡོན་མཆོད་ཕུལ་མཆོད་མེ་ཕུལ་ཞེ་པོ་ཅིག་བྱས། འཆི་བ་མི་རྟག་པ་དངོས་སུ་སླེབས་ཡོང་དུས་ཆོས་དེ་གས་ཀྱིས་ཕན་མ་ཐོགས་པའི་བཟོ་བྱས་ཞེད་སྣང་དངངས་སྐྲག་ཞེ་པོ་ཅིག་སྒང་ལ་འགྲོ་རྒྱུ་བྱས་ན། གནས་སྐབས་ལ་སྐྱེ་བ་ཡག་པོ་བསགས་དེ་ཁག་པོ་རེད། དཔེ་ཁག་པོ་རེད། དཔེ་ཁག་པོ་རེད། སྐྱེ་བ་ཡག་པོ་བསགས་དེ་ཁག་པོ་རེད། སྐྱེ་བ་ཡག་པོ་བསགས་དེ་ཤི་གི་ལ་ཁ་ཐུག་དེ་རྣམ་ཤེས་ཀྱི་སྟེང་དུ་བག་ཆགས་གསོས་ཡག་པོ་ཞིག་དང་བསམ་བློ་ཡག་པོ་ཞིག་འཁོར་དགོས་ཀྱི་རེད། དེ་འཁོར་མ་ཐུབ་ན་ཁག་པོ་འདུག་ད་དེ་དུས་འཁོར་ཡག་དེ་ཞེད་སྣང་དངངས་སྐྲག་དང་ཁ་བའི་སྒང་ལ་ཕྱིན་རྗེས་ཁག་པོ་ཡོད་རེད། ད་དེ་ད་ལྟ་ཀུན་ནས་གོམས་ཐུབ་ན་ཡག་པོ་ཡོད་རེད། ད་ལྟ་ཀུན་ནས་བསམ་བློ་དེ་བཏང་ཐུབ་ན། དེ་དུས་ཡོང་གི་རེད། ཁོ་གོམས་པ་ཡོད་ཀྱོག་དེ་ག་དུས་ཡིན་ནའི་ཡོང་གི་ཡོད་རེད་བ། གོམས་ཆེ་སྐོར་ལག་ལེན་ལ་སྐྱེལ་བ་བྱེད་པ་ལ་ཡང་། གོམས་ཆེ་མེད་ན་ཁ་ཐུག་ཁ་ཐུག་དེ་ཁྱེར་ཤོག་ཟེར་ན་ཁག་པོ་ཡོད་རེད། ད་བསམ་བློ་གཏོང་ཤོག་ན་དཔེ་ཁག་པོ་ཡོད་རེད། དཔེ་ཁག་པོ་ཡོད་རེད། ང་ཚོ་ཅིག་གཞས་རྣམ་ཐར་བྱས་ན་རེད། ད་ག་རེད་འདུག་བ། ཁོ་གཞས་རྣམ་ཐར་ལ་གོམས་ཏེ་འཇོག་བྱས་ན་ཨ་ནི་ཁ་ཐུག་ཁ་ཐུག་ཕ་གིར་གཏོང་ཆོག་ཆོག་ཡོད་རེད། ཁོ་ག་དུས་ཡིན་ནའི་གཏོང་ཆོག་ཆོག་ཡོད་རེད། ད་ལྟ་གཏོང་ད་ཟེར་ན་ཁ་ཐུག་གཏོང་ཆོག་ཆོག་ཡོད་རེད། ད་ད་ལྟ་གོམས་ཆེ་ཞེ་པོ་མེད་འཇོག་བྱས་ན་ད་ལྟ་གཏོང་ད་ཟེར་ན་ང་ད་ལྟ་གཏོང་ཤེས་མི་འདུག་ཟེར་ཡ་འདྲ་ཡོད་རེད་བ། ང་ཏིག་ཏིག་ཅིག་སྦྱངས་ན་མ་གཏོགས་གཏོང་ཐུབ་མི་འདུག་ཟེར་ཡ་འདྲ། ད་ང་ཚོ་འོ་དེ་ནས་ཤེས་ནས་འཆི་བ་མི་རྟག་པ་ལ་ཡང་གོམས་ཆེ་བསྟེན་དགོས་ཀྱི་རེད། ད་འཆི་བ་མི་རྟག་པ་ཟེར་དུས་ག་ཟེར་དགོས་ཟེར་ན་ཁྱིམ་ཚང་ནང་ལ་ཅིག་རྒྱུ་དཔལ་འབྱོར་དེ་གས་འགྲོ་དགོས་ཟེར་ན་དེ་མ་རེད་ད། ཨ་ནི་སྒོར་མོ་གཅིག་གཉིས་བཏང་དགོས་ཟེར་ན་དེ་མ་རེད། ཨ་ནི་ཡང་ཁྲི་མང་པོ་བཏང་དགོས་ཟེར་ན་དེ་མ་རེད། ག་ཅི་དགོས་རེད་ཟེར་དུས་སྲོག་འགྲོ་གི་འདུག་སྲོག་ཟེར་ཡག་རྩ་ཆེ་པོ་དེ་འགྲོ་གི་འདུག་དེ་ང་ཚོ་ལས་སླ་པོ་ཅིག་ཁག་པོ་རེད་འདུག་བ། དཔེ་ཁག་པོ་རེད་ཤག་ཅིག་ང་རང་ཚོ་ད་དུང་གའི་ཉམས་མྱོང་སུ་གའི་མེད་ཙང་འདུག་བལྟས་དུས་དེ་ཅིག་ཡིན་མདོག་ཁ་པོ་ཆགས་རེད་མ་གཏོགས་ཅིག་གིས་ཤེས་དངོས་གནས་འཆི་བ་མི་རྟག་པ་ཟེར་མ་གོ་འདུག་ནས་ཅིག་གཟུགས་པོ་ལ་ཡ་ཅིག་རྩེ་ལག་རྒྱག་སོ་ཞེས་ཙག་ཙག་བྱེད་ཡ་ཅིག་དེ་འདྲ་ཅིག་འདུག་དངོས་གནས་སྲོག་ཟེར་ཡག་རྩ་ཆེན་པོ་འདི་འགྲོ་གི་འདུག་བ། བས་འདི་འགྲོ་གི་ད། ད་སྒོར་མོ་གཅིག་གཉིས་སུ་ནས་ད་ཅིག་སྒོར་མོ་སྟོང་ཕྲག་གཅིག་གཉིས་ཤིག་འགྲོ་ཟེར་འདི་ད་ཨོ་ཙི་རེད། དེ་ད་སྐྱོན་ཅང་མི་འདུག་བ། ང་ཚོས་འགྲོ་དགོས་ཟེར་འདི་སྤྲད་ཐུབ་འདུག་བ། ད་སྲོག་ཟེར་ཡ་དེ་དེ་ཁྱེར་ཤོག་ཟེར་ན། དེ་ལས་སླ་པོ་ཞིག་རྒྱུན་ནས་ཡོང་ས་རེད་མི་འདུག་བ། འོ་ད་དེ་འགྲོ་དགོས་འཆི་བ་མི་རྟག་པ་ཟེར། ད་ཡང་དེ་ཕར་ཕྱིན་བྱས་ཅིག་ནང་ལ་བཞག་ཡ་རེད་ནས་ཤེས་ནས་དཔེ་དེ་ཡལ་བྱས། སྐྱེ་བ་ཕྱི་མ་ལ་སྐྱེ་བ་ལེན་མ་དགོས་པ་བྱས། སྡུག་བསྔལ་དེ་གའི་དགེ་རྒན་མྱང་མ་དགོས་པ་ཆགས་རོགས་བྱས་ན་ད་སྲོག་བཏང་བཞག་ནས་འགྲིག་གི་རེད་དེ། ཡང་སྐྱེ་བ་ཕྱི་མ་ལ་ཡང་ལས་ཀྱི་སྟོབས་ཀྱིས་སྐྱེ་བ་ཕྱིར་ལེན་འགྲོ་གི་ཡོད་རེད། ད་སྐྱེ་བ་ལེན་དུས་ཁ་སང་ང་ཚོ་བཤད་པ་དེ་གཅིག་པ་གཅིག་མ་རེད། ཟློས་གར་འཁྲབ་བྱས་བྱས་པ་དེ་གཅིག་པ་གཅིག་རྐྱང་རེད། དཔེར་ན་དོན་གྱིས་ཁོ་ཅིག་རྔོན་པའི་ཆས་སྤྲས་བྱས་ཅིག་དོང་ཡོང་པ་རེད། ད་ད་ལྟ་དེར་རྒྱ་བོད་ཆས་སྤྲས་བྱས་དོང་ཡོང་དགོས་རེད། མི་ད་ག་རང་རེད། ད་བཟོ་ལྟ་མ་འདྲ་དེ་སྟོན་དུས་ང་རང་ཚོ་གཡག་གི་སྐྱེ་བ་ལེན་ནའི་འདྲ། དུད་འགྲོའི་སྐྱེ་བ་ལེན་དུས་ནའི་འདྲ། མིའི་སྐྱེ་བ་ལེན་དུས་ནའི་འདྲ། ལྷའི་སྐྱེ་བ་ལེན་དུས་ནའི་འདྲ། གཟུགས་པོ་དེ་མ་འདྲ་དེ་ཞིག་རེད་མ་གཏོགས་བསམ་བློ་ཉི་མ་ང་རང་ཚོའི་བསམ་བློ་ད་ག་རང་རེད། ང་ཏུ་སུ་རེད། ད་ཟློས་གར་འཁྲབ་བྱས་བྱས་པའི་བཟོ་ཞིག་རེད། ད་ད་ལྟ་ང་རང་ཚོ་མི་ཡུལ་སྒང་ལ་བསྡད་ཅིག་ང་ཚོ་ད་ལྟ་བསྡད་མི་ཡུལ་སྒང་ལ་སྡོད་དུས་པུ་རོ་ལ་ཡང་ཧུར་ཐག་བྱེད་དགོས་རེད། ཆོས་བྱེད་དགོས་རེད། ཟང་ཟིང་དུ་བྱེད་དགོས་རེད། དེ་མ་བྱས་པ་ཡིན་ན་སྐྱེ་བ་ཕྱི་མ་ལ་ཡང་ཅིག་མི་ལུས་ལ་ཡང་ཁག་པོ་རེད། རྒྱ་ལ་མི་ལུས་ལ་མེད་དབང་བཏང་ནས་ལ་ཁག་པོ་ཞིག་བྱུང་ཡོང་གི་རེད་ཟེར་འདུག་སེ་ལབ་ཡོང་དུས། དེ་ང་ཚོ་ད་ལྟའི་ང་ཚོའི་བསམ་བློ་གཏོང་སྟངས་ལྟོས་ད་ཁག་པོ་ཆགས་འདུག་ད་ལྟ་ང་ཚོ་མི་ཡུལ་སྒང་ལ་བསྡད་ཤོད་རེད། ཆོས་དར་སའི་ལུང་པ་ཅིག་ལ་སྐྱེས་བསྡད་རེད། སོ་སོ་ལ་དད་པ་དག་སྣང་ཕྲན་བུ་ཞིག་ཡོད་རེད། ཨ་ནི་ཆོས་བཤད་མཁན་གྱི་བླ་མ་བྱས་ཡོང་བསྡད་ཀྱི་ཡོད་རེད། དེའི་ག་ལ་གང་འཚམ་ཞིག་མར་ལབ་ཡོང་གི་རེད་པ། འདྲེ་འདྲེ་བྱེད་དགོས་རེད། འདྲེ་འདྲེ་བྱེད་རྒྱུ་མ་ཟེར་ལབ་དེ་རེད་དེ། ང་རང་ཚོའི་ཞེ་པོ་དེ་ལས་ཅང་འབྱུང་གི་མི་འདུག་པ། མ་འོངས་པ་ལ་ཡང་ཅིག་ཆོས་རྒྱུན་ནས་མ་དར་སའི་ལུང་པ་ཅིག་དང་དེ་འདྲ་ཡི་དུས་ནས་བླ་མ་རྩ་བ་ཉིད་ནས་མི་ཚེ་ཁོ་རང་བླ་མ་ལ་གོ་མྱོང་མ་ནས་དམིགས་བརྩེ་མ་ཨ་མཆོག་ལ་གོ་མྱོང་མེད་དུས་ལུང་པ་ཅིག་ལ་ཕར་སྐྱེས་སོང་ན་ག་རེ་བྱས་སོང་། ཁག་པོ་ཆགས་སོང་ང་། ད་ལྟ་ཆོས་དར་སའི་ལུང་པ་ལ་སྐྱེས་ནས་སེ་འབྲས་དགེ་གསུམ་པའི་བསྙེན་བཀུར་དེ་ལ་ཡོད་དེ་འདྲ་དེ་འདྲ་ཞིག་ནས་སྐྱེ་བ་ལེན་དེ་ནས་ལས་ཁག་པོ་ད་ག་ཚོད་ཞིག་འདུག་གས་ནས་དཔེ་ག་གེ་མེད་འདོད་ཞིག་ལ་ཕར་སྐྱེས་སོང་ན་ཕྱི་རྒྱལ་གྱི་སོང་ནས་དཔེ་ཆོས་དར་ས་མེད་འདོད་ཞིག་ལ་སྐྱེས་སོང་ན་ག་རེ་ཆགས་སོང་། དཔེ་ཁག་པོ་ཆགས་སོང་ང་། ཨ་ནི་ཡང་ཆོས་དར་སའི་ལུང་པ་ཅིག་ལ་སྐྱེས་དེ་ནས་ལས་ཡང་སོ་སོ་དཔེ་ལོང་བ་གླེན་པ་ལྐུགས་པའི་སུ་འདྲ། དངོས་གནས་དཔེ་ཅིག་དཔེར་ན་ཨ་མཆོག་དཔེ་ཐང་ཐང་རྩ་བ་ཉིད་ནས་མེད་འདོད་ཞིག་ལ་ཕར་སྐྱེས་སོང་ན་ཨ་ནི་བླ་མ་ཞལ་རས་མཇལ་གྱི་རེད། མིག་གིས་མཐོང་གི་རེད་དེ། སྐད་ཆ་བྱེད་གོ་ཡ་མེད་པ། བཀའ་མོལ་གོ་ཡ་མེད་པ། ཡང་ཅིག་ལག་ཅིག་ཐོགས་སོང་ང་། ཨ་ནི་ཡང་སོ་སོའི་ངོས་ནས་ཅིག་གླེན་པའི་སུ་ལས་ཅིག་ག་ཚད་ཡིན་ནའི་མ་དར་ཞིག་སྤྲད་ནས་ལས་བསམ་རྒྱུ་དྲན་རྒྱུ་རྒྱུན་ནས་མེད་དུ་ལྐུགས་པའི་སུ་ལས་བུ་ཆུ་གུ་སུ་ཞིག་པ་ཤེས་པོ་སྐྱོ་པོ་དེ་འདྲ་ཅིག་ལ་མ་སྐྱེ་བ་བླངས་སོང་ན། ཨ་ནི་བླ་མ་མཇལ་བླ་མས་ཡིན་ནའི་མ་གསུང་ཆོས་གནང་ག་ཚད་བྱས་ནས་ལས་ཡང་བསམ་བློ་གཏོང་ཡ་ཁག་པོ་ཆགས་སོང་ང་། ད་ང་ཚོ་ད་ལྟ་ཆ་རྐྱེན་གང་ག་ཡོད་ད། དངོས་གནས་ཆ་རྐྱེན་གང་ག་ཡོད་རེད། བོད་ཆོས་ལྡན་ཞིང་ཁམས་འདི་འདྲ་ཅིག་ལ་ཚུར་སྐྱེས། ཨ་ནི་སོ་སོའི་ངོས་ནས་དད་པ་དག་སྣང་ག་རེ་གང་འཚམ་ཅིག་ཡོད་པ་བྱས། ད་ཡང་ཆོས་བྱེད་ཡག་གི་དུས་ཚོད་ཅིག་དང་ཆོས་བྱེད་ཡག་གི་ཆ་རྐྱེན་ཅིག་ཡོད་པ་བྱས། དུས་ཚོད་ཅིག་ཡོད་པ་བྱས། ཨ་ནི་ཡིན་ནའི་མ་གསུང་མཁན་གྱི་བླ་མ་ཅིག་ཡོད་པ་བྱས། བླ་མ་དེ་ཡིན་ནའི་མ་གསུང་ཡོང་དུས་སོ་སོས་100%ཆ་ཚང་དེ་ཅང་ཅིག་སེམས་ལ་ཅང་ཉར་ཐུབ་ཀྱི་ཡོད་མ་རེད་དེ། ཡང་སོ་སོའི་རིག་པ་ལ་དཔག་པའི་ག་ལ་གང་འཚམ་ཅིག་སོ་སོས་ཉར་ཐུབ་ཀྱི་ཡོད་རེད་པ། ཨེ་འདྲས་གསུངས་སོང་། ཨེ་འདྲས་གསུངས་སོང་། ཨེ་འདྲས་གསུངས་སོང་བསམ་ཅིག་དེ་ཉན་ཐུབ་འདུག་རིག་པའི་ག་ལ་གང་འཚམ་ཅིག་འདུག་དཔེ་ཀོ་རྒྱལ་ཆེ་ག་གེ་གོ་མི་ཐུབ་མཁན་དེ་དཔེ་གླེན་པ་དེ་འདྲས་དེ་འདྲས་རེད་མི་འདུག་པ། ད་དེ་འདྲས་ཡིན་ནའི་ཡང་ཁག་པོ་ཆགས་སོང་ང་། ཡང་མ་ནི་མི་ཚེ་མ་ད་འདྲས་བྱས་ཀྱི་ཁ་ནས་མ་གེ་གེ་ལབ་མ་ཐུབ་མཁན་སུ་འདྲ་ཡིན་པས་ཡང་ང་ཚོ་ཁག་པོ་གཅིག་ཆགས་སོང་ང་། དེ་འདྲས་ནི་མ་རེད་པ། ད་ང་ཚོ་ད་ལྟ་ཆ་རྐྱེན་མ་ཚང་ན་མ་གཏོགས་གང་ག་ཚང་འདུག་ད་འདིའི་ཁ་ཐུག་དེ་ཅིག་ཀོ་ཐག་དུ་མ་སོང་ནས་མ་སླེབས་བྱས་དེ་གལ་ཆེན་ནང་གི་གལ་ཆེན་རེད་ཤག་ཨ་ནི་བླ་མས་ཡིན་ན་མ་ཅིག་རེ་བ་མཐོ་པོ་ཞེ་པོ་ཅིག་བཏོན་བྱས། ཁྱེད་རང་ཚོ་100%ཆོས་བྱེད་དགོས་ད་ཟེར་འདི་འདྲའི་གསུང་གི་འདུག་ན་དེ་འདྲའི་ཁག་པོ་ཞེ་པོ་ཅིག་ཡོང་ཡོང་བ་རེད་པ། ད་བླ་མས་ཡིན་ན་མ་ཅིག་ག་ལ་གང་ཚ་རེ་ཅིག་ལྷུག་ལྷུག་ཅིག་མ་བཤད་བྱས་50%བྱས་ནས་ཡིན་ད་ཕྱིན་འདུག་ཟེར་ལབ་ཡོང་དུས་དོན་དག་སྒྲུབ་མ་ཐུབ་པ་ཧ་ལམ་མེད་དུ་ཡོད། ཚེ་འདི་སྒང་ལ་དོན་དག་བྱེད་ཡ་ཡོད། འཇིག་རྟེན་ཕྱི་མའི་དོན་དག་བྱེད་ཡ་ཡོད་དེ་ཡོངས་སུ་ཆགས་ཡོང་གི་འདུག་པ། དེ་སོང་ཙང་ད་སྒྲུབ་ཐུབ་ངེས་ཤེས་པའི་ལས་འགན་ཅིག་བསྐུར་ཡོང་གི་དེ་བྱེད་དུས་སོ་སོས་སྒྲུབ་དགོས་ཡ་ཅིག་ཆགས་ཡོང་གི་འདུག་ནི་སྒྲུབ་ཡ་དེ་སོ་སོ་ལ་ཤ་ཚ་ནི་རེད་མ་གཏོགས་གཞན་པ་སུ་གང་ལ་ཤ་ཚ་ནི་མ་རེད། འོ་དེ། གལ་སྲིད་ཁྱེད་ཉིད་དང་ང་ཚོ་ཞེ་དྲག་ཞུས་ཡིན་པ། ལས་ན་ག་རེ་བྱས་ནས་སོ་སོ་ཞིག་ལ་ཤ་ཚ་ནི་རེད་མ་གཏོགས་གཅིག་གིས་གཞན་པ་ལ་ཤ་ཚ་ནི་རྩ་བ་ཉིད་ནས་རེད་མི་འདུག་ཐ་ན་ཤི་བའི་བཟའ་ཚང་ཅིག་འགྲིག་པ་ཆ་བཞག་ན་ལ་སོ་སོ་ལ་ཤ་ཚ་ནི་འགྲིག་ཤག་མ་གཏོགས་ང་དེ་མཉམ་དུ་འདུག་བསྡད་ཡོད་ན་སྐྱིད་པོ་ཡོང་གི་རེད་ཟེར་ང་ལ་ཤ་ཚ་ནི་འདུག་ཟེར་གྱི་མ་གཏོགས་ཕར་ཕྱོགས་ལ་འགན་འཁྱེར་ནི་རྩ་བ་ཉིད་ནས་རེད་མི་འདུག་བ། དང་པོ་ཀུན་སློང་དེ། དང་པོ་བསམ་བློ་གཅིག་ཡོད་པ། གང་ག་སོ་སོ་ལ་ཤ་ཚ་ནི་སོ་སོ་ཡག་པོ་བྱུང་རོགས་བྱས་ནས་ད་ག་ག་རེ་ང་ཚོ་ཆོས་བྱེད་ཡ་དེ་སོ་སོ་ཡག་པོ་བྱུང་རོགས་བྱས་བསམ་བྱས་ཆོས་བྱེད་ཀྱི་ཡོད་པ། དེ་སོང་ད་ཆོས་འདི་ངས་དེ་ཉིད་གོང་ནས་ཞུས་ཡིན་པ། སྟོན་པ་བཀའ་དྲིན་ཅན་གྱི་ལས་འབྲས་བྱེད་དགོས་ཀྱི་ཡོད་རེད། ད་སྟོན་པས་ག་རེ་གསུང་དགོས་ཟེར་ན། མི་དགེ་10་སྤངས་པ་རེད། མི་དགེ་10་པོ་འདི་ངག་སྒོ་ནས་གཅིག་ཡོད་རེད་པ། ཡིད་སྒོ་ནས་གཅིག་ཡོད་རེད་པ། ལུས་སྒོ་ནས་གཅིག་ཡོད་རེད་པ། ལུས་ཀྱི་སྒོ་ནས་སྲོག་གཅོད་པ་ཟེར་གཅིག་བྱས། མ་བྱིན་པ་ལེན་པ་ཟེར་གཅིག་བྱས། མི་ཚངས་པ་སྤྱོད་པ་ཟེར་གཅིག་གསུམ་འདུག་པ། སྟོན་པ་བཀའ་དྲིན་ཅན་གྱིས་མི་དགེ་10་སྤང་གི་འདུག་ད་ང་ཚོས་སྲོག་གཅོད་རྒྱུ་ཡོད་མ་རེད། སོ་སོས་ཅིག་མ་མཐོང་བ་ལ་སོགས་པ་དང་དེ་འདྲའི་གི་ཐོག་ནས་འདི་བྱས་ན་གནས་ཚུལ་ག་རེ་མ་གཏོགས་བསམ་བཞིན་དུ་སྲོག་གཅོད་ཀྱི་དེ་ནི་ཉེས་པ་ཆེན་པོ་རེད། ཨ་ནི་མ་བྱིན་པ་ལེན་པ་སོགས་དེ་ཐོག་རྐུན་མ་རྐུ་གི་ཡོད་རེད། ད་ངག་གི་ཐོག་ནས་ང་རྒྱལ་རྫུན་ཕྲ་མ་ཚིག་རྩུབ་བྱས་ནས་འོ་འདྲ་ཡོང་གི་རེད་པ། ང་རྒྱལ་བྱས། ང་རྒྱལ་སོགས་དེ་སྐད་ཆ་དོན་དག་ཁྱོན་ནས་མེད་པ་འདྲ་ཆ་བ་ཆེ་བ་བཤད་བསྡད་ཡ་རེད། ད་ང་ཚོ་དཔེ་ནམ་ཉི་མ་ཁུར་སྐྱེ་གི་ད། མི་ཞིག་ཏུ་བཤད། དུས་ནི་དོན་དག་ཡོད་པ་ཅིག་ནི་བཅས་ཞུ་ཡ་མ་རེད། ཆོས་སྐོར་གྱི་སྐད་ཆ་དེ་རྩ་བ་ཉིད་ནས་ཞུ་ཡ་མ་རེད། ཆོས་སྐོར་གྱི་སྐད་ཆ་མེད་ན་སོ་སོ་འཚོ་བའི་སྐོར་གྱི་སྐད་ཆ་རེ་བཤད་བྱས་ཅིག་ཕན་ཡག་ཟེར་བཞིན་ཅིག་བཤད་ནི་འགྲིག་གི་དེ། ད་མིའི་བྱེད་ཐོག་ལྟ་ན་ཆེ་ཆེ་ང་ཚོ་ནམ་ཉིན་དུ་སྐྱེལ་ཁ་ཅིག་རེད་པ། ད་ག་དུས་ཡིན་ནའི་རེད་དུ་སྐྱེལ་ཁ་ཅིག་རེད་པ། པང་རུ་རུ་ཅིག་ཅིག་དལ་བར་ཏིག་ཏིག་བྱུང་སོང་ན་ཨ་ནི་མིའི་བྱེད་ཐོག་བཤད་ཡ་དེ་འགོ་ཚུགས་ཡོང་གི་རེད་པ། འོ་དེ་རེད། ད་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་མི་ཚེ་སྐྱེལ་གི་ཡོད་ད། ད་དུང་ང་རྒྱལ་ས་ང་རྒྱལ་ཟེར་དུས་སྐད་ཆ་ཆབ་ཆིབ་ཞུ་གི་ཡོད་དེ་རེད། ཆོ་མེད་ཀྱོག་གི་སྐད་ཆ་མང་པོ་ཞུ་གི་ཡོད། ད་ཅིག་ལྟད་མོའི་སྐོར་བཤད་དེ་སོང་ཙང་ལྷ་མོའི་སྐོར་བཤད་དེ་སོང་ཙང་ཆོས་དང་མ་འབྲེལ་བའི་སྐད་ཞུ་གི་ཡོད། ད་དུང་གང་ག་ང་རྒྱལ་རེད་ད། ད་དེ་གལ་གལ་རེད་ཕན་གི་མི་འདུག་ག་ད་ནི་ཅིག་འཚོ་བའི་སྐོར་དེ་རེད་ད། ཅིག་དེ་འདྲའི་སྐོར་ཅིག་ལས་ཀའི་སྐོར་དེ་རེད་ནི་ཡང་ཁོ་ཨ་རེ་ཅིག་ཏོག་ཙམ་བསམ་བློ་གཏོང་ས་ཅིག་འདུག་ག་དཔེ་ཕན་ཐོགས་ཡོད་མ་རེད་ཟེར་ཡ་ཅང་མི་འདུག་ག་སུ་གསོན་པོ་སྡོད་ཡ་དང་འཚོ་བ་སྐྱེལ་ཡ་དང་ད་ཅིག་ཕན་གི་འདུག་ག་ད་གཞན་པ་མིའི་ཆེད་དུ་བྱེད་ཀྱི་འདུག་ག་གལ་ལ་ཕན་ཐོགས་མི་འདུག་ཕན་ཐོགས་ཡོད་རྒྱུ་ཕར་བཞག་དེ་གནོད་ཡོང་གི་འདུག་ག་མཐུན་རྐྱེན་ལ་གནོད་མ་ཆེན་པ་བཟོས་ཡག་པོ་ཁྱོན་ནས་མི་འདུག་ག་བྱས་ཙང་ཁ་ལ་བདག་པོ་རྒྱག་པ་གཅིག་འདུག་ག་ད་ང་ཚོས་སྐྱག་རྫུན་བཤད་ཀྱི་ཡོད་རེད། ཨོ་སྐྱག་རྫུན་ཕ་མ་ལ་སྐྱག་རྫུན་བཤད་ཀྱི་རེད། ད་ང་ཚོ་ནང་ཚང་ཁ་ཚོས་སྐྱག་རྫུན་བཤད་ཀྱི་འདུག་ག་ཕ་མ་ལ་དབུ་སྐོར་གཅིག་གཏོང་གི་རེད་པ། ཨ་ནི་ད་ང་ཚོ་དབུ་སྐོར་གཏོང་ཡ་འདི་ན་ནི་ཉེས་པ་ལྗིད་ཤོས་དེ་ཕ་མ་ལ་དབུ་སྐོར་གཏོང་ཡ་དེ་དང་དགེ་རྒན་ལ་དབུ་སྐོར་གཏོང་ཡ་དེ་ཡིན་ཟེར་གྱི་ཡོད་ད། ད་དགེ་རྒན་དེ་ཡིན་གཅིག་མིན་གཅིག་གི་དཔེ་ཆ་གཉིས་དགེ་རྒན་དགོས་མ་རེད། སྤྱི་ཚོགས་ནང་ང་ཚོ་ནི་སློབ་གྲྭ་ཁག་ཞོ་ཤ་ཁག་དང་ཀྲུང་ཤེ་ཁག་དང་ཏ་ཤེ་ཁག་དགེ་རྒན་དེ་ཚོ་དོན་དག་ལ་དབུ་སྐོར་བཏང་ནི་ལས་དཔེ་ཉེས་དམིགས་ཆེན་པོ་རེད། དབུ་སྐོར་གཏོང་མ་ཉན་པ་རེད། དབུ་སྐོར་བཏང་ཟེར་དུས་ཞབས་ཕྱི་རུ་མགོ་སྐོར་བཏང་ཡ་དེ་ད་སྐྱག་རྫུན་ཤོད་ཀྱི་འདུག་དེ་ཉེས་པ་ཆེན་པོ་རེད། སྐྱག་རྫུན་ཤོད་མ་རིག་པ་རེད། རྫུན་བཤད་ཡ་དེ་སུ་ཡིན་ནའི་ཤོད་མ་རེད། མི་དྲང་པོ་རང་བཤད་ཤེས་དགོས་རེད་པ། འོ་རྫུན་བཤད་དེ་ནས་ཕྲ་མ། མི་གཉིས་ཀྱི་བར་མཚམས་ལ་ཡང་དཀྲུག་ཤིང་རྒྱག་གི་ཡོད་རེད། དེ་ནས་སྐད་ཆ་ཉན་དེ་ག་ལ་ཡང་གཅིག་རྫ་ཚོད་ཤོད་ན་དེ་ག་གཉིས་ཚོད་ཤོད་ན་མི་སྐད་ཆ་དཀྲུག་ཤིང་རྒྱག་གི་ཡོད་རེད། འོ་དེ་ལ་ཕྲ་མ་ཟེར། ད་དེ་དཔེ་ཉེས་པ་ཆེན་པོ་རེད་པ། མི་ཕ་གི་མ་འཆམ་པ་བཟོ་གི་ཡོད་རེད་པ། དེ་ནས་ཚིག་རྩུབ་རེད། ཨ་ནི་མི་ལ་ཡང་ཅིག་ཁ་ངན་རྒྱག་སོང་རེད། འབོད་བསྟོད་རྒྱག་སོང་རེད་ད། མིང་འདོགས་རྒྱག་སོང་རེད། འོ་དེ་ཚིག་རྩུབ་རེད། ཚིག་རྩུབ་པོ། ཚིག་འདི་བཤད་པ་ལ་བརྟེན་ནས་ཁོའི་བསམ་བློ་ནང་ལ་ཡང་མ་སྐྱིད་པ་ཞིག་དྲན་ཡོང་གི་རེད་པ། དེ་སོང་ཚིག་རྩུབ། འོ་ངག་ལ་ཉེས་པ་བཞི་ཏག་ཏག་འདུག་རྫུན། ཕྲ་མ། ཚིག་རྩུབ། ང་རྒྱལ་ཆེན་བཞི་འདུག་འདི་གས་སྤང་དགོས་འདུག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་གས་སྤང་འདུག་ད་འདི་གས་ལ་མི་དགེ་བ་ཟེར་གྱི་ཡོད་ད། མི་དགེ་བ་ཟེར་དུས་ག་ཟེར་བ་ཟེར་ན་ཅིག་ཚེ་འདི་རེད། སྐྱེ་བ་ཕྱི་མ་རེད། དོ་དོ་གང་ག་ལ་ཡང་འབྲས་བུ་སྡུག་ཅག་སྨིན་ཡིན་ཞེས་རེད། མི་དགེ་བ་ཟེར་དུས། དཔེར་ན་ང་ཚོས་གཞན་པ་ལ་བསམ་བཏང་དགོས་ཅེས་མི་འདུག་ག་རེ་ཟེར་ན་རྐུན་མ་རྐུ་ཡག་བསམ་ཚུལ་གཏོང་ད། མ་བྱིན་པ་ལེན་པ་ཟེར་དུས་དེ་འདྲའི་རྐུན་མ་རྐུ་ཡག་རེད་པ། རྐུན་མ་རྐུ་ཡག་དེ་འབྲས་བུ་ཡག་པོ་རྩ་བ་ཉིད་ནས་མི་འདུག་ག་རྒྱུ་ནི་འབྲས་བུ་ཡག་པོ་ཞིག་ཡོད་མ་རེད། ག་རེ་ཟེར་ན་ཨ་ལས་བརྐུས་པའི་དུས་དེ་ནས་བྱས། དཔེར་ན་ཆུ་ཚོད་དང་པོ་བརྐུས་ཡིན་ན་ཆུ་ཚོད་དང་པོ་ནས་བཟུང་སྟེ་རྫོགས་འདོད་ཡོད་ནའི་འདྲ་རྫོགས་འདོད་མེད་ནའི་འདྲ་རྐུན་མ་རྐུ་མཁན་སོ་སོ་བློ་བདེ་པོ་རྒྱུ་ནི་མི་འདུག་ག་ཨའུ་རྫོགས་འདོད་མེད་འགྲོ་བསམ་རྫོགས་འདོད་མ་ངན་བསམ་བྱས་བྱས། སེམས་སྐྲག་བྱས་སྡོད་དགོས་འདུག་ག་ལྷོད་ལྷོད་བྱས་སྡོད་ཡ་མི་འདུག་ག་རྒྱུ་ནི་ལྷོད་ལྷོད་བྱས་སྡོད་ཡ་མི་འདུག་ག་དོ་སོ་སོ་ཕར་ཅང་ལ་སེམས་འདུག་ག་ཕར་དུས་ཚོད་འདུག་ག་མིའི་ཕར་ནས་གད་མོ་གད་གད་དེ་བྱས་སྐད་ཆ་གོ་ཚེ་ཚེ་མ་གོ་ཚེ་བཤད་ཀྱི་འདུག་ན་ཨའུ་ངས་ཁོ་བཤད་ཀྱི་མི་འགྲོ། རྫོགས་ཚར་མི་འགྲོ། ཁོ་སོ་སོ་དེ་ཡོད་རེད་བ། ནོར་དེ་ཡོད་ཙང་ཨེ་དེ། བྱས་ཙང་ཨ་ལས་ཅིག་ད་ཅ་ལག་ལ་ནི་ངོས་ནས་མེད། ཁོ་རས་དཀའ་ལས་རྒྱབ་བཞིན་བྱུང་དུས་ཡོད་པ་ཅ་ལག་དེ་ལ་རེད། སེམས་མ་སྐྱིད་པ་ཡོད་པ་དེ་ཨ་ཅང་ཅན་ཅིག་ཤོད་མ་དགོས་ཟེར། རྐུན་མ་རྐུ་མཁན་ཁོ་ར་རྐུན་མ་རྐུ་བའི་དུས་དེ་ནས་བཟུང་སྟེ་ཨ་ལས་སེམས་སྐྱིད་པོ་ལ་ལྟ་ཡ་མི་འདུག་ག་སེམས་མ་སྐྱིད་པོ་ཞིག་འདུག་ག་ཡང་ང་སྐྱག་ཅིག་སྡོད་ཀྱིན་འདུག་ག་ད་དེ་ནས་གཞུག་གུ་ཏོག་ཙམ་ཅིག་ཞིག་ཡ་བྱས་ཤིང་ཨ་ནི་བཙོན་ཁང་ལ་ཚིག་ལོག་ཚད་བཟོས། མི་དཀྱིལ་ལ་ངོ་ཚ་རྒྱུ་ད་ཡག་པོ་མི་འདུག་ག་རྐུན་མ་རྐུ་ན་ལ་ཡག་པོ་དུས་ནི་མི་འདུག་ག་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྐུན་མ་མ་རྐུ་གསུང་གི་ཡོད་རེད། རྒྱལ་ལུགས་ཚིག་ངོས་ནས་ཆ་མཚོན་ན་དེ་ཡག་པོ་རྒྱུ་ནི་མི་འདུག་ལུང་པའི་ནང་ལ་ཕར་བལྟས་དེ་ནས་དེ་རྐུན་མ་ད་ལག་པ་གཙང་མ་ཡོད་མ་ད་ཟེར་དུས་མི་གང་གའི་སྡུག་ཐང་ཆག་ཕར་གཡོལ་སྤྲོད་ཡ་ཞིག་རེད་མ་ཚུར་རུ་རུ་བྱས་ཚུར་འཇགས་ཡོད་ཅིག་མ་ད། ད་ད་ནང་བཞིན་སྐྱག་རྫུན་བཤད་ནའི་ཡག་པོ་མི་འདུག་འོ་དེ་རེད། ཨ་ནི་མི་བར་ལ་དཀྲུག་ཤིང་རྒྱབ་ནའི་ཡག་པོ་མི་འདུག་མི་དགེ་བ་མི་དགེ་བ་ཟེར་དུས་ག་ཟེར་གི་རེད་ཟེར་ན་འབྲས་བུ་སྡུག་ཅག་སྨིན་ཡོང་མཁན་གྱི་རིགས་མཐའ་དག་ལ་ཡང་མི་དགེ་བ་ཟེར་གི་རེད། འབྲས་བུ་ཡག་པོ་སྨིན་ཡོང་མཁན་གྱི་རིགས་མཐའ་དག་ལ་ཡང་དགེ་བ། འོ་ད་ང་ཚོས་མི་དགེ་བ་དང་དགེ་བ་ཟེར་དུས་འོ་དེ་རེད་ད། སོ་སོས་ལས་ཀ་དེ་བྱས་པ་ལ་བརྟེན་ནས་འབྲས་བུ་ཡག་པོ་ཅིག་སྨིན་ཡོང་གི་མི་འདུག་ན། འབྲས་བུ་སྡུག་ཅག་ཅིག་སྨིན་ཡོང་གི་འདུག་ན་སོ་སོའི་ངོས་ནས་ཞེ་པོ་བྱས་ཤེས་བསམ་བསམ་བཏང་ན་ལས་མི་དགེ་བ་རེད། རྒྱལ་བ་མ་རེད། འོ་དེ་རེད། ད་ཁོ་ཕ་གི་ལས་ཀ་དེ་འཇུག་པ་ཁ་ཐུག་ལ་ཡ་ཅིག་དཀའ་ལས་ཁག་པོ་བྱས་བྱུང་། མིའི་དུ་བ་ལས་ལ་འགྱུར་འགྱུར་བྱས་ཏིག་ཏིག་བྱུང་ཅིག་བྱས་ནས་གཞུག་གུ་འབྲས་བུ་དེ་ཡག་པོ་ཞེ་པོ་ཅིག་སྨིན་ཡོང་གི་འདུག་ན་དགེ་བ་རེད། གཙོ་འབྲས་བུ་དེ་ལ་ལྟ་གི་རེད་གསུངས་པ་ད་དེ་རེད། ད་ངག་གི་ཐོག་ནས་རྫུན་བཤད། ཕྲ་མ་བྱས། ཚིག་རྩུབ་བཤད། ངག་འཁྱལ་བཤད། དེ་གས་འདུག་གོ། ལུས་ཀྱི་ཐོག་ནས་སྲོག་གཅོད་པ། མ་བྱིན་པ་ལེན་པ། མི་ཚངས་པ་སྤྱོད་པ་བྱས་ནས་གསུམ་འདུག་གོ། བདུན་བཤད། ད་དེ་ནས་ཡིད་ཀྱི་ཐོག་ནས་བརྣབ་སེམས། གནོད་སེམས། ལོག་ལྟ་ཟེར་བྱས། བརྣབ་སེམས་ཟེར་དུས་མིའི་ཅ་ལག་དང་མིའི་གཅིག་པ་བཟོ་རྒྱུ་དུ་འདུག་དེ་འདྲ་ལ་ཡང་ཧམ་པ་བྱེད་རྒྱུ་རེད། ང་ཚོ་བྱས་ན་ད་དཔེ་ཆ་ནང་ནས་བཤད་ན་བརྣབ་སེམས་ཟེར་ལབ་རེད། དེ་བཞིན་ང་ཚོ་གཅིག་ག་ཚོད་རེད། ད་སྤྱི་ཚོགས་ནང་བཤད་སོང་ན་མི་ཧམ་པ་ཚ་བོ། འདོད་རྔམ་ཚ་བོ་ཟེར་གྱི་རེད་བ། མིའི་རྒྱུ་དཔལ་འབྱོར་ལ་ཡང་ཧམ་པ་ཚ་བོ་བྱས་ནས་སོ་སོ་ཕྱུག་པོ་བྱས་ནས་བསམ་བསམ་བསམ་གཏོང་གི་འདུག་ད་བརྣབ་སེམས་ཟེར་དེ་ཉེས་དམིགས་ཆེན་པོ་རེད། ཨ་ནི་གནོད་སེམས་ཟེར་དུས་མི་ལ་བསམ་ནག་རྒྱག་རྩིས་བཏང་དེ་རེད། ངས་ཁོ་ལ་གནོད་པ་འདི་འདྲས་སྐྱེལ། ཕི་འདྲས་སྐྱེལ། སྡུག་སྐྱེལ་སོང་དེ་འདྲས་བསམ་སྟངས་དེ་ལ་གནོད་སེམས་ཟེར། དེ་ནས་ལོག་ལྟ་ཟེར་དུས་ལས་རྒྱུ་འབྲས་ཡོད་མ་རེད། ཆོས་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད། དེ་འདྲས་བསམ་སྟངས་ཀྱི་དུས་ལ་ལོག་ལྟ་ཟེར། ད་དེ་གའི་ནང་ནས་ལྗིད་ཤོས་དེ་ག་ཆགས་བསྡད་སོང་ལོག་ལྟ་དེ་རེད། ལས་རྒྱུ་འབྲས་ཡོད་མ་ཆོས་ཡོད་མ་ཟེར་བསམ་བཏང་ནས་དེ་སྔོན་ཉིད་ལ་བསགས་ཤོག་དགེ་རྩ་དེ་གའི་ཆ་ཚང་མེད་བཟོ་རེད། ཆ་ཚང་མེད་བཟོ་ད་ཤུལ་མེད་བཏང་པ་རེད། འོ་འདུག་ཟེར་ད། དེ་སོང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་དགེ་བ་10་སྤངས། དགེ་བ་10་ཉམས་སུ་ལེན་ནས་ཨ་ནི་སངས་རྒྱས་གོ་འཕང་ཐོབ་པ་རེད་པ། གྲྭ་པ་ནང་ཁ་འགྲོ་གི་ཟེར་དུས་མི་དགེ་བ་10་སྤང་གི་ཡོད་རེད་པ། ག་རེ་ཟེར་ན་རྒྱལ་སྲིད་ཟིན་བྱས་བསྡད་པ་ནི་དེའི་རྐྱེན་བྱས་བྱས་མི་མང་པོ་ཅིག་ལ་ཁ་བྲལ་ན་ཟེར་དུས་ཨ་ནི་བཀའ་འདྲ་མ་འདྲ་གཏོང་ཁྱེར་ཡོད། དེ་བཏང་པ་ལ་བརྟེན་ནས་སྲོག་ཐོག་གཏོང་ཡང་བཀའ་སོགས་འདི་འདྲ་མ་འདྲ་གཏོང་ཁྱེར་ཡོད། དེ་བྱེད་དུས་མི་གསོད་ཡ་དང་དེ་ཚོ་གང་ལས་ཀ་དེ་བྱེད་ཁྱེར་གྱི་ཡོད་རེད། ལས་ཀ་དེ་ག་སླེབས་ཚར་བའི་གཞུག་གུ་དེ་ཚོ་མ་བྱས་རང་བྱས་སུ་ཆགས་འགྲོ་གི་ཡོད་རེད། དེ་སོང་ངས་རྒྱལ་སྲིད་སྤངས་བྱས་གྲྭ་པ་བྱེད་ཀྱི་ཡིན་ཟེར་དེ་མི་དགེ་10་སྤང་གི་ཡོད་རེད་པ། འོ་ད་སླེབས་ཡོང་གི་རེད་པ། ཁོ་གང་ལྟར་དེ་སླེབས་ཚར་བའི་གཞུག་གུ་འདུག་སེ་རེད། དེ་ཚོ་འདུག་དྲན་ཡོང་གི་རེད་པ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་དགེ་10་སྤངས་སོང་། ང་ཚོས་མི་དགེ་10་སྤོང་དགོས་འདུག་པ། གང་ཐུབ་ཅི་ཐུབ་ཀྱི་ཐོག་ནས་སྤོང་དགོས་འདུག་པ། མི་དགེ་10་ང་ཚོས་སྤོང་མ་ཐུབ་པ་རྩ་བ་ཉིད་ནས་ཡོད་མ་རེད། ཁག་པོ་དེ་འདྲ་ཅིག་ཁྱིམ་ཚང་ཟིན་བྱས་བསྡད་ཅིག་སོ་སོ་ཁྱིམ་པ་མི་ནག་བྱས་མི་དགེ་10་སྤང་མ་ཐུབ་པའི་སོང་དེ་རྩ་བ་ཉིད་ནས་ཡོད་མ་རེད། ད་མི་དགེ་10་སྤངས་བདེ་སྲིད་ཆགས་ཀྱི་ཡོད་རེད། དེ་སང་ང་ཚོས་མི་དགེ་10་སྤང་ཡག་ད་བསམ་བཏང་དགོས་ཀྱི་རེད། ད་མི་དགེ་10་སྤང་ཡག་བསམ་བློ་བཏང་ཡོང་དུས་ཞེད་སྣང་བྱེད་ས་འདི་དང་རེ་བ་རྒྱག་ས་འདི་ག་རེ་ཟེར་ན། ཤི་ཁ་ལ་མེད་ཁ་ཐུག་དེ་ཟ་སོ་ཟེར་ནས་ཡག་པོ་བྱུང་ཡོང་རོགས་བྱེད་ན་བསམ་རེ་བ་འདི་རེད་བ། ཨོ་དེ་རེད། ད་གྲ་སྒྲིག་དེ་འདུག་སེ་ནས་བྱས་ཤི་གི་རེད་བསམ་བསམ་གྱི། མི་དགེ་10་དེ་མ་སྤངས་པ་ཡིན་ན་ང་ཤི་བའི་ཁ་ཐུག་ལ་ཡང་སྡུག་པོ་མྱངས་ས་རེད། ཨེ་ནས་ཤི་ནས་སྐྱེ་བ་ཡག་པོ་ཅིག་ལ་རྩ་བ་ཉིད་ནས་འཕེན་ས་མི་འདུག་སྐྱེ་བ་སྡུག་ཅག་ཅིག་ལ་སྐྱེ་ས་རེད། ད་སྐྱེས་སོང་ན་ད་ལྟ་ང་ཚོ་དཀའ་ལས་ག་ཚོད་ཞིག་འདུག་ད་ལྟ་མི་ཡུལ་སྒང་ལ་སྐྱེས་ཀྱི་ཡོད་རེད། སོ་སོའི་གྲོང་པ་ཡས་མས་ཡོད་རེད། ཕར་ཚུར་སྐད་ཆ་དྲིས་ས་ཡོད་རེད། ཁ་གྲག་ཡག་ཡོད་རེད། དེ་འདྲས་ཞིག་ཁ་ཐུག་ལས་འཚོ་བ་དེ་ཡང་སྐྱེལ་ཡོང་དུས་མི་ཚེ་དེ་སྐྱེལ་ཡོང་དུས་དཀའ་ལས་ད་ག་རང་ཞིག་འདུག་ག་ནི། ཨ་ནི་དེ་འདྲས་ད་ལྟའི་མི་ཚེ་ལ་ཕར་སྐྱེས་སོང་ན་དཀའ་ལས་ག་ཚད་ཡོད་རེད་ཡ། དཀའ་ལས་ཆེ་འགྲོ་གི་རེད་མ་གཏོགས་ཆུང་འགྲོ་ཡ་ཡོད་མ་རེད་ད། ད་ད་ལྟའི་འདི་དཀའ་ལས་འདི་ཕར་གོ་ཆོད་པ་བྱས་བྱས་ཆོས་ཅིག་བྱས་བྱས་ཨ་ནི་སྐྱེ་བ་ཕྱི་མ་དཀའ་ལས་ཆེན་པོ་ཅིག་མྱངས་མ་དགོས་ཡ་ཅིག་དང་ཚེ་སྨད་ལ་ཡང་ཟ་སོ་སོའི་ཆེད་ནས་འགྲོ་ཐུབ་པ་ཅིག་བྱུང་ན། ཡག་པོ་ཞེ་དྲག་འདུག་པ། འོ་འདུག་སེ་རེད་ད། ད་ངས་འདིར་ལོ་རྒྱུས་ཤིག་ཤོད་འདུག་ཨ། ང་ཚོ་ལོ་རྒྱུས་འདི་ད་མང་ས་ཅིག་གོ་ཡ་གོ་ཐོག་ལ་རྙིང་པ་རེད། ད་ཡིན་ནའི་ང་ཚོ་འདི་ཕན་པ་འདུག་སེམས་ལ་ཡ་བསྐྱར་བཤད་བཟོ་བྱས་ཡག་ཅིག་ཞུས་ཤེས་པ་ཡིན་ན། ད་ང་རང་ཚོའི་ཅིག་དྲིན་ཅན་རྩ་བའི་བླ་མ་ང་རང་ཚོ་ལ་ཆོས་འབྲེལ་ཡོད་དུ་འཇོག་པ་བླ་མ་བསམ་གྱིས་མི་ཁྱབ་པ་རྒན་ལགས་རིན་པོ་ཆེ། འོ་ཁོང་གི་ཡུམ་ཨ་མ་ལགས་ཟེར་གྱི་འདུག་བ། འོ་ཨ་མ་ལགས་འདི་ཚུར་ཁོ་རང་གི་དང་པོའི་ནང་འདི་ནས་བྱས་མནའ་མ་ཚུར་སླེབས་ས་འདི་ལ་ཡ་ལོ་17་དེ་ནས་མནའ་མ་སླེབས་འདུག་བ། མནའ་མ་ཚུར་སླེབས་ཤག་དུད་ཚང་འདི་ལ་ཚུར་མནའ་མ་སླེབས་འདུག་བ། ད་མནའ་མ་སླེབས་སའི་ཨ་མ་དེ་ཡག་པོ་ཞེ་པོ་ཅིག་ཡོད་ས་རེད། ཨ་ནི་ཨ་མ་དེས་ཅིག་ད་རྟིང་སྐུལ་བཏང་བྱས་ད་ཁྱོད་རང་ད་ལྟ་ལོ་ཆུང་ཆུང་རེད། དེ་སོང་ཙང་ཉི་མ་རེ་ལ་ཕྱག་500་500་ཅིག་བཙལ་བཞག་ན། དགོང་དག་མར་མ་བསྡད་གོང་ལ་ཡ། ཕྱག་500་500་ཅིག་བཙལ་བཞག་ན་ད་ང་ཚོ་ནི་རྒན་མོ་རེད། རྒན་འཁོགས་ཆགས་ཚར། དེ་སོང་ཙང་ད་བཙལ་སོང་ན་ལས་གཟུགས་པོ་ཅང་ཡོང་ཡ་ཅང་མི་འདུག་ཨ་ནི་ཁྱེད་རང་ད་ལྟ་ལོ་ཆུང་ཆུང་སོང་ཙང་ཅིག་བཙལ་བཞག་ན་ཡག་པོ་ཞེ་དྲག་ཡོད་རེད་ཟེར་ནས་དེ་འདྲས་ཀྱི་རྟིང་སྐུལ་བཏང་ནས། ཨ་ནི་ཨ་མས་ཉན་གྱི་རེད་ཞེས་ད་ལོ་17་ནས་ཆེས་འགོ་བཙུགས་བྱས་ཕྱག་ཅིག་བཙལ་ཅིག་བྱས་འདུག་ད་ལོ་63་ཏག་ཏག་བསྡད་རེད། དེ་བུ་དོ། ཉི་མ་གཅིག་ལ་དཔེ་བཞག་པ་ཞིག་ཕར་བྱས་བྱས་ཕྱག་500་500་རྩ་བ་ཉིད་ནས་ཆད་མྱོང་ཡོད་མ་རེད་ད། གཞན་ཞིང་ཁའི་ཏིག་ཏུ་འདུག་བ། འབྲོག་པའི་ཏིག་ཏུ་འདུག་བ། ས་མ་འབྲོག་སོ་ཞིག་རེད་འདུག་བ། ཨ་ནི་གཏོང་སྒོ་གཏོང་བ་དཀའ་ལས་ཆེན་པོ་ཞེ་པོ་ཅིག་རེད། དེ་འདྲས་རེད་དེ་ཕྱག་500་དེ་རྩ་བ་ཉིད་ནས་ཆད་པ་ཅིག་མི་འདུག་བ། བེད་བཙལ་གྱི་ཡོད་ད། ད་གཞུག་གུ་དེ་གོམས་གཤིས་བཞག་པའི་བཟོ་བྱས་ཏེ། དགོང་དག་ཡང་ཉལ་ཁ་ལ་མ་ལ་ཡང་ཕྱག་500་500་ཁ་ཐུག་པའི་གོམས་གཤིས་བཞག་པའི་བཟོ་བྱས་བྱས་བེད་བཙལ་གྱི་ཡོད་ད། ད་ཨ་མ་དེ་དང་པོ་མནའ་མ་དང་པོ་ཡོང་སའི་ཨ་མ་དེ་མི་འདུག་སེ་མི་ལབ་བྱས་མི་ཡག་པོ་ཞིག་བྱུང་འདུག་བ། ད་འདུག་སེ་བཙལ་བྱས་ཤི་དངོས་གནས་བྱས་ན་འབྲོག་པ་རེད། ཞིང་པ་རེད། ཅིག་གང་ག་ཡོད་རེད་ད། ཕུ་ལ་ཡང་འབྲོག་པ་ཡོད་རེད། ད་ལ་མ་ཞིང་པ་ཡོད་རེད། གང་ག་ཡོད་རེད་དེ་ད་འདུག་བཙལ་བྱས་ཤི་ཨ་ནི་གཞུག་གུ་གྲོང་ཁ་ལ་མ་དེ་ཡག་པོ་ཞེ་པོ་ཅིག་བྱུང་འདུག་དཔེ་ཡག་པོ་ཅིག་ད་ང་ཚོ་ད་དུང་སློབ་སྦྱོང་བྱེད་ས་ཡིན་ད། སློབ་སྦྱོང་བྱེད་དགོས་ཀྱི། དངོས་གནས་སློབ་སྦྱོང་བྱེད་དགོས་ཡ་རེད་ཤག་ད་གཞུག་གུ་གྲོང་ཁ་ལ་མ་དེ་ཨ་མ་ཕ་གི་ད་རྒན་རིན་པོ་ཆེ་དེ་ཡར་བཞུགས་འདུག་རེད། ཨ་མ་ཐུག་ཡོད་མ་རེད། དང་པོ་ཕེབས་ཡོང་དུས་ནས་ད་ག་རང་རེད་མ་གཏོགས་ཡར་ཕེབས་དུས་དགུང་ལོ་17་ན་ཅིག་རེད། དེ་ནས་བྱས་བོད་ཡུལ་ལ་མ་རྩ་བ་ཉིད་ནས་ཕེབས་ཡོད་མ་རེད། ཨ་མ་ཐུག་ཡོད་མ་ག་སྐད་ཆ་ཡོད་མ་རེད། འོ་དེ་རེད་ད། ད་བླ་མ་དེ་ཚོ་དེ་འདྲའི་སྐུ་ལས་བསྐྱོན་འདུག་པཱ་ལགས་བསྙེན་གནས་དགོངས་པ་རྫོགས་འདུག་བ། ཨ་ནི་ཨ་མ་ཞེས་འོ་མ་ཅིག་བུ་མོ་ལེན་མེད་སུ་ཅིག་ནང་གི་ནོར་དང་ཕྱི་ལོགས་ཀྱི་ནོར་ཡང་ཧ་ཤི་ད་མ་གོ་ཉེས་སུ་ཅིག་ཅིག་ཡོད་རེད། ཨ་ནི་འོ་མ་སྤུ་གུ་བུ་ཅིག་ཡོད་དེ་ནི་ཆགས་པ་རེད། ཡ་འབྲས་སྤུངས་ལ་ཡ་ཡོད་རེད། ཨ་ནི་ངའི་ནང་ལ་ཡང་ཨ་མ་བྱས། བ་ཡོ་འོ་མ་གི་ཅིག་ཨ་མ་རྒན་འཁོགས་ཅིག་ཨ་ནི་ཁུ་སུར་ཅིག་དེ་འདྲས་ཅིག་བྱས། ཨ་ནི་བུ་མོ་ལེན་མེད་སུ་ཅིག་འོ་དེ་གས་རེད་ད། དེ་མ་གཏོགས་ཡོད་མ་རེད། རྒན་རིན་པོ་ཆེ་དེ་གའི་གང་འཚམ་བློས་བཏང་བྱས་པའི་གྲྭ་པ་ཡང་ཕེབས་འདུག་བ། དེ་དག་ཡང་བློས་བཏང་བྱས། ད་གཞུག་ཨ་མ་ལགས་དེ་དགོངས་པ་རྫོགས་ལ་མ་ག་འདྲ་བྱུང་འདུག་ཟེར་ལབ་དུས་ད་མར་ངའི་སྤུན་ཀྱག་དེ་རིགས་ཀྱིས་ངའི་ཉལ་སའི་མཐའ་ནས་ཕར་བསྐོར། ཉལ་ཆས་ཀྱི་ས་ནས་མར་གཟིམ་ཆས་འདུག་བསྡད་ཞུ་དུས་ད་ཚུར་ལོག་སྐྱེ་གི་རེད། ཁྱེད་རང་ཚོ་ང་ཁྱོན་ནས་སེམས་པའི་རྩ་བ་ཉིད་ནས་མ་རྒྱག་ཨ། ང་འདུག་བལྟས་དུས་སྐྱེ་བ་སྡུག་ཅག་ཅིག་གི་རྒྱུན་ནས་གནས་ས་མ་རེད། ང་རའི་བསམ་བློའི་ནང་ལ་ཡང་ཅིག་གོས་ལོག་དཀར་པོ་དེ་འདྲ་གོན་བྱས་སྤྲིན་པའི་སྒང་ལ་ཡང་གནམ་ལ་ཡང་འཕུར་སྤྲོད་པའི་བསམ་བློའི་སོང་དུས་དེ་འདྲ་དེ་འདྲ་ཤར་ཡོང་གི། སྣང་བ་དེ་འདྲ་རྐྱང་རྐྱང་། ད་བསམ་བློ་དེ་འདྲ་རྐྱང་རྐྱང་ཤར། ད་ཡོད་བདེ་བ་ཅན་གྱི་ཞིང་ཁམས་དང་ལྷ་ཡུལ་དེ་དེ་འདྲ་ལ་སྐྱེ་ཡག་རྟགས་བསྟན་འགྲོ་གི་ཡོད་རེད། ང་སྡུག་པོ་ཞིག་ལ་རྒྱུན་ནས་སྐྱེ་བ་མི་འདུག། ང་རའི་རྒྱུན་ནས་སྙིང་རུས་བཏང་གི་མི་འདུག་སྟེ་འདུག་བསྡད་ཤི་དུས་མི་དེ་འདྲའི་སོ་ཞིག་བསམ་བློ་དེ་འདྲའི་རྐྱང་རྐྱང་ཤར་བསྡད་གི། གོས་ལོག་ཅིག་སྤྲོ་པོ་སྤྲོ་པོ་སོ་ཞིག་དར་གི་སོ་ཞིག་དེ་འདྲའི་ཞིག་གོན་བྱས། ཀྲུག་ཀྲུག་ཅིག་གོན་ཁ་ཏང་ཅིག་གོན་བྱས་ཨ་ནི་ཅིག་རོགས་པ་ཅིག་གཡོག་མོ་སུ་འདྲ་ལྷའི་བུ་དང་བུ་མོ་དེ་འདྲ་མང་པོ་ཞིག་ཨ་ནི་སྤྲིན་པའི་སྒང་བསྡད་བྱས་ཡང་ནམ་མཁའ་ལ་ཡར་འཕུར་འགྲོ་ཡོང་སོང་དེ་འདྲའི་རྐྱང་རྐྱང་བཏང་ཡོང་གི། ད་ང་འདུག་བལྟས་དུས་དེ་ཕལ་ཆེར་ཅིག་བདེ་བ་ཅན་གྱི་ཞིང་ཁམས་སུ་དང་ལྷ་ཡུལ་དེ་དེ་འདྲ་ལ་ཡར་སྐྱེ་ཡག་གི་སྔ་ལྟས་ཅིག་ཡིན་ས་རེད། ད་ཁྱེད་ཚོ་ང་རྒྱུན་ནས་སེམས་ཁྲལ་རྩ་བ་ཉིད་ནས་མ་རྒྱག་དེ་ལས་ཁྱེད་རང་ཚོ་གཟབ་གཟབ་བྱེད་ཡ་ཕྱིན་ནས་འོ་འདྲ་གསུང་གི་དེ་འདྲ་ཟེར་གི་ཟེར་བ། ཨ་མ་ལགས་དགོངས་པ་རྫོགས་ལ་མོ། ད་དངོས་གནས་བྱས་ན་ཞིང་པ་རེད་འབྲོག་པ་རེད་གང་ང་ཚོ་དང་གཅིག་པུ་བྱས་ན་ཞིང་ཁ་བཏབ་ཀྱི་ཡོད་རེད། འབྲོག་པ་བྱས་འོ་མ་བཞོས་གང་ག་བྱེད་ཀྱི་ཡོད་རེད། ད་གཏོང་གི་འདུག་བ་རེད། གཏོང་ཤེས་ནས་ཏིག་ཏིག་བཏང་གི་ཡོད་རེད་པ། རེད་དེ་མི་ཕྱག་ལྔ་བརྒྱ་དེ་བཙལ་ཧུར་ཐག་པ་ཐག་བྱས་ཙང་དེའི་འབྲས་བུ་ལ་བརྟེན་བྱས་གཞུག་གུ་དེ་ཡག་ཐག་ཆོད་ཅིག་བྱུང་སོང་ང་། བྱས་ཙང་ང་རང་ཚོ་ང་ཞིང་པ་ཡིན། ང་འབྲོག་པ་ཡིན། ང་ལས་བྱེད་པ་ཡིན། ཆོས་རྒྱུན་ཡོང་མ་སོང་པ་ཞུ་དགོས་ཡ་ཅེས་མི་འདུག་ག་སོ་སོ་ཧུར་ཐག་པ་ཐག་བྱས་མ་གལ་སྲིད་ངས་ཞེ་དྲག་ཞུས་ཡིན་པ། ང་ཚོ་སོ་སོའི་ངོས་ནས་ཀོ་ཐག་མ་ལེན་ན་ཆོས་ངོས་ནས་ཀོ་ཐག་རྩ་བ་ཉིད་ནས་ལེན་ཤེས་མ་རེད། ད་ཞུ་དགོས་ཅེས་ཡོད་མ་རེད། ཚེ་ལ་ལོ་གཅིག་ལས་མེད་ན་ནི་ཧུར་ཐག་པ་ཐག་བྱེད་ཤིག་ད་ད་གའི་འབྲས་བུ་ཞིག་དེ་ལ་དཔག་པའི་འབྲས་བུ་ཞིག་ཐོན་ཡོང་གི་རེད། འོ་དེ་རེད་པ། དེ་ལ་དཔག་པའི་འབྲས་བུ་ཞིག་ཐོན་ཡོང་གི་འདུག་པ། ད་ཉམས་འགྲོ་བ་དངོས་གནས་ཉམས་འགྲོ་བ། ད་ང་རང་ཚོ་ཞིག་ལ་ང་དེ་འདྲའི་ཕལ་ཆེར་ཁག་པོ་ཅིག་རེད། སྤུན་ཀྱག་དེ་གས་ད་སོ་སོའི་བཟའ་ཟླ་དེ་དེ་གས་ཁྲིད་དེ་ཡར་ལྐོག་ཨ་ནི་ཁྱེད་རང་ཚོ་སེམས་ཁྲལ་མ་རྒྱག་ཨ་འདི་ཟེར་ཟིན་ཕལ་ཆེར་ཁག་པོ་རེད། དཔེ་དེ་འདྲའི་ཕར་ལབ་རྒྱུ་ཞིག་བྱས་སོ་སོ་དཔེ་ཅིག་མིག་ཆུ་གང་གང་བྱས་བསྡད་ཤོར་རེད། ག་ནི་དྲག་ཐུབ་ཀྱི་མ་འདུག་དེ་ན་ཚ་གདུང་བྱས། གདུང་ཉེ་ཉེ་ནས་ཨེམ་ཆིའི་རྐང་པ་ཕར་འཐམས་བྱས་སྐུ་མཁྱེན་ང་ཤི་མ་བཅུག་རོགས་བྱེད། འདུག་ཟེར་བ། ནད་པ་ནི་ཕ་གིར་སྡུག་སྡུག་འགྲོ་གི་ཡོད་རེད། ཤི་ཡག་ཐག་དཔེ་ཆོད་དུ་ཡོད་རེད། ཨ་ནི་ནད་པ་ནི་སྡོད་ཡག་རྩིས་རྒྱག་གི་ཡོད་རེད། ད་དེ་ནད་གཡོག་ལ་དཀའ་ལས་ཅིག་ཡོད་རེད། ཁ་ཤས་ཡང་ནད་གཡོག་དང་ཨེམ་ཆི་དཀའ་ལས་ཆེ་ཤོས་དེ་རེད། ནད་པ་ཁོ་རང་བློ་གཏད་ལ་ཕར་ཆོས་བྱེད་ཅིག་མ་ཎི་མི་ཅིག་མ་ད་དེ་བྱེད་ཅིག་ཅིག་བྱེད་ཡག་རེད་དེ། ཕར་ལས་ཅིག་བླ་མ་སྒོམ་སྟངས་དང་དེ་འདྲ་ལབ་རེད། དེ་འདྲའི་སྐོར་འདྲ་བཤད་བྱེད་ཅིག་བྱེད་ཡག་དེ་ནད་པའི་དྲག་ཤ་ཤ་བསམ་ཐུབ་ཀྱི་དེ་གི་ད་དེ་ཚེ་དཔེ་དཀའ་ལས་ཁག་པོ་ཡོད་རེད། ཨ་ནི་ང་ཚོའི་སོར་ཅིག་དོ་བརྙན་ཁུག་ལ་སྐད་རྒྱབ་བྱས་ཅིག་ཤོད་རོགས་ཞེས་བཤད་ནས་དེ་ཤོད་ཁག་པོ་ཞེ་པོ་འདུག་ག་ཁོ་རང་སྡོད་ཤ་ཤ་རྩིས་རྒྱག་གི་འདུག་ག་ད་ཕ་གིར་གདོང་དང་ཅིག་དོ་གདོང་ཤེས་དང་ཨེམ་ཆི་ཅིག་སྐད་ཆ་ཤོད་སྟངས་དང་གདོང་ལྟོས་ད་སྡོད་ཡ་རེ་བ་ཡོད་མ་རེད། ཡོད་མ་སྡོད་ཡ་རེ་བ་རྩ་བ་ཉིད་ནས་ཡོད་རེད་དེ། ནད་པས་སྡོད་ཤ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 ་ང་ད་དུང་དྲག་སོང་ན་ས་ག་ས་གླིང་ག་ཅིག་ཅིག་མ་མ་ད་ག་ས་ཅིག་ལ་མཆོད་མཇལ་ལ་འགྲོ་ཉིན་ཞེས་ཞེས་མི་ལ་གི་འདི་ཡོད་རེད་པ། ཨ་ནི་ཅི་ལ་དེ་ལ་བས་ཅང་མི་འདུག་བ། ང་ཚོ་ཅིག་སྐད་རྒྱག་ག་འགྲོ་དུས་མི་ཅིག་ཕར་ཅིག་ད་དེ་འདྲ་མེད་ན་ད་ཁྱེད་རང་ཤི་རྒྱུ་ཐག་ཉེ་ཚར་རེད། ཁྱེད་རང་འདྲས་སྒོམ་ཤོག་ཨ། བླ་མ་འདྲས་སྒོམ་ཤོག་བསམ་བློ་འདྲས་གཏོང་ཤོག་ཨ། ཀྱང་དེ་འདྲས་ཕྱིར་ཕྱིན་ནས་ཕར་ལབ་ཡ་འདུག་བ། ད་ཁོ་ཐག་རྦད་དེ་ཆོད་ཐོར་སེམས་གཅིག་རེད་དེ་དེ་ཡན་པ་ཆོད་བྱས། ཨ་ནི་མི་ཨེམ་ཆི་ཁོ་རང་ཚོའི་སྲིད་ཇུས་རེད། དེ་ལབ་ཆོག་གི་མ་རེད། ད་དུང་དཔེ་བཀྲ་ཤིས་ལོ་ལེགས་ལབ་དགོས་རེད་མ་གཏོགས་ཅིག་གིས་ཁྱོད་ཤི་འགྲོ་འདུག་སུ་དེ་ལབ་ན་ཨེམ་ཆིའི་རྐྱེན་རེད། ཨེམ་ཆི་ཧ་ལམ་ཁྲིམས་ལ་ཐུག་གི་ཡོད་རེད། དེ་ལབ་ཆོག་གི་མ་རེད། ནད་པ་དེ་ད་ལྟ་ད་ལ་ཤི་ཚར་འགྲོ་གི་ཡོད་ན་ལས་དེ་ལབ་ཆོག་གི་མ་རེད། ད་དུང་སྣང་དག་མི་འདུག་སུ་ལ་ཁ་ཤས་དགོས་རེད། ད་ནད་གཡོག་དཀའ་ལས་ཁག་ཤོས་ཅིག་འོ་དེ་རེད་ད། དཔེ་དཀའ་ལས་ཁག་ཤོས་ཤིག་རེད། ང་རང་ཚོ་ཁྱེད་རང་ཚོ་ཅིག་ཁྱེད་རང་རྣམ་པ་ཅིག་རྒན་གོག་དེ་འདྲ་ལས་དེ་འདྲའི་གནས་ཚུལ་མང་པོ་འཕྲད་ཡོད་ཀྱི་རེད། ནད་པས་རེ་བ་ཞིག་བཏབ། སྡོད་ཡ་རེ་བ་རང་བཏབ། ཨེམ་ཆིས་གྲ་སྒྲིག་ཞིག་ཟེར་ལབ། ཨེམ་ཆིས་ཞག་དེ་ཅི་ཡིན་ད་རང་སྐད་རྒྱབ་ཚར་བྱས། དེའི་བར་ལ་ཅིག་ནད་པ་ཕར་འགྲེལ་བཤད་ཅིག་རྒྱག་མ་ཤེས་པ་ཞིག་ཁོས་སྡོད་ཤག་ཤག་ཞིག་བསྡད་འདུག་ད་ང་ཚོ་དེ་དཔེ་ཆ་ལ་སླེབས་དུས་དེ་འོ་དེ་ཞིག་དེ་བསམ་བློ་བཏང་ན་དཔེ་སྐྱོ། དཔེ་སྐྱོ་བོ་རེད་འདུག་ད་ད་ལྟའི་བར་དུ་མི་ཡུལ་འདི་ག་ལ་བསྡད་པ་རེད། ཅིག་ལྟོ་ཟས་གོས་ལོག་གོན་ཞིག་བསྡད་དེ་ཐོས་པ་ག་གེ་མ་བྱུང་མེད། ད་ད་དུང་བསྡད་ནས་ག་ཅིག་རེད། ད་དེ་ག་རེ་ཐོས་པ་ཡང་ཡོད་རེད། དེ་ལས་ཕར་སྐྱེ་བ་ཕྱི་མ་ཕན་ཆད་ལ་བསམ་བློ་བཏང་བྱས་ཅིག་རིག་པ་སྒྲིམ་དགོས་རེད་བ། བླ་མ་སྒོམ་ཡག་ལས་མ་བྱུང་ནས་བྱས་བྱས་བསམ་བློ་བཏང་དགོས་རེད་བ། ཨ་དེ་རེད། ད་ང་ཚོ་གཟབ་གཟབ་གནང་དགོས་འདུག་ད་ང་ཚོས་ད་ལྟ་འདི་རྒན་རིན་པོ་ཆེ་གི་ཨ་མ་ལགས་དེ་ལ་སློབ་སྦྱོང་བྱེད་དགོས་ཀྱི་འདུག་གོ། འདི་ཨ་མ་ལགས་འདི་ཞེ་པོ་ཅིག་འདུག་དཔེ་མི་སྲིད་པའི་ཡག་པོ་ཞེ་པོ་བྱུང་སོང་བ། ད་ལོ་17ནས་བྱས་ལོ་63བར་དུ་དགོང་མོ་རེ་རེ་ཕྱག་500་500ཅིག་བཙལ་ཞུས་ན། ད་ག་ཚད་ལོངས་བསྡད་ཡོད་མ་རེད། དམིགས་བསལ་འབུམ་ཕྱག་བྱས་ནས་དུས་ཚོད་བཏང་ནས་བསགས་མ་དགོས་བྱས་འདུག་བཞིན་གཅིག་བསགས་ཉེན་ཡིན་ན། ག་ཚད་ལོངས་ཀྱི་རེད། ད་ང་རང་ཚོ་དགོང་མོ་རེ་རེ་ཨ་ནི་500བཙལ་མ་བྱུང་ནས་100བཙལ་50བཙལ་ཐ་ན་ཉུང་ཤོས་ལ་21ཅིག་ང་ཚོས་རྐྱང་ཕྱག་རང་བྱས་བྱས་གཅིག་བཙལ་ཉེན་ཡིན་ན། ལོ་གཅིག་ནང་ལ་ཉི་མ་རེ་རེ་21བཙལ་ཉིན་ལོ་གཅིག་ནང་ལ་ག་ཚད་ལོངས་ཀྱི་རེད། ཟླ་བ་གཅིག་ནང་ལ་ག་ཚད་ལོངས་ཀྱི་རེད། འདུག་སེ་བསགས་དགོས་རེད་པ། དགེ་བ་བསགས་དགེ་བ་བསགས་འདི་རེད། ད་དཔེ་ཆོས་རེ་བཤད་ཡིན་ནའི་མ་གཅིག་བཤད་འདུག་ད་གུམ་ཙི་གུམ་ཙི་རེ་བཤད་དགོང་དག་མ་ཉལ་ག་ལ་དགོས་ཆོས་ཀྱི་སྐད་ཆ་ཡོད་མ་རེད་ཅི། བ་ཕྱུགས་ཉལ་ཉལ་རང་། ད་དུང་མ་ཉལ་ག་ལ་མ་དོན་དུས་ཏག་ཏག་ཟེར་དོན་དུས་མ་ཉལ་ག་ལ་མ་ཁུ་ཐུག་ཏུ་ཨ་ལེ་ཡང་དོ་དུས་ཧུ་ད་གེ་ལ་སེ་སུ་ནས་ཚུར་ཁྱེར་ཡོང་ད་ད་ག་ལ་ཆགས་འོང་མ་ཅི། ང་ནི་ང་ཚོ་ཅི་ཆོག་རེད་བསམ་ད་ཅག་མ་སིང་སེ་ཨ་རེ་དངོས་གནས་རེད་འདུག་བ། ད་དེ་ཚོ་མ་ཉོས་དུས་ད་ཨ་ནི་ད་ག་རེ་དེ་ག་གེ་ཉལ་དེ་ནས་གཉིད་ཁུག་ཐུག་ན་གཉིད་ཁུག་ཚར་ན་ཁ་སྐུམ་ཡག་ཅང་མེད་ནི། ད་དུང་མ་གཅིག་ཕ་ཚང་གཟུགས་པོ་ཞེ་དྲག་མ་ཉལ་ན་མ་འཛུལ་ཟེར་ན་ཡང་གཅིག་གི་བཏུང་ཡག་སུ་འདྲ་བྱེད་ཀྱི་དེ། ཡག་པོ་རྒྱུ་ནི་མི་འདུག་བ། རྐྱང་ལ་དཔེ་ཤོར་ནི་ད་རྒྱུ་ནི་ཟ་ཟོར་ཅིག་ཧ་ལམ་ཡོད་མ་རེད། དེ་ད་ངས་རེ་ཞིག་ཞུས་མ་ཤུག་ཕྲུག་རེ་རེ་ཆོས་བྱས་དེ་བྱས་ན་ཡིད་ཆེས་ཡག་པོ་ཡོད་མ་རེད། ང་ཚོའི་ངོས་ནས་བལྟས་ན་འོང་དེ་འདྲ་ཡོད་མ་རེད་ཟེར་དེ་ཡང་སླེབས་ཡོད་རེད། དངོས་གནས་སླེབས་ཡོད་རེད། དེ་འདྲའི་གོ་སེམས་པོ་སྡོད་དགོས་རེད། ང་ད་ལྟ་ཉལ་ཁ་ལ་མོ་ལས་ལྟོ་ཟ་དགོས་ཀྱི་ཡོད་ཕྱིན་ནས། དེ་ལ་ང་རང་ཚོའི་ངོས་ནས་པར་རྒྱབ་ཅིག་ཟེར་གྱི་ཡོད་ད་ཡང་ནི་སངས་རྒྱས་ངོས་ནས་དེ་ཡོད་རེད་པ། ང་ཚོའི་ངོས་ནས་ཕར་ཅིག་པར་རྒྱབ་ཅིག་ཅིག་ལྟ་མཁན་ཡིན་ན་ཧ་ལམ་ཡིད་ཆེས་ཡ་ཡོད་མ་རེད། ཏིག་ཏིག་བཤད་པ་ཟེར་གང་ལ་ཡ་ཡིན་འགྲོ་རེད་པ། ཡང་ཡང་ཁོ་ཡོད་མ་རེད། ད་ང་ཚོ་ཟ་ཟ་སི་སི་མ་གནང་ཞིང་ང་ཚོ་དུས་ཚོད་རིང་པོ་རྒྱུན་ནས་མི་འདུག་འཆི་བ་མི་རྟག་པ་ཟེར་ད་ད་གིན་ཟེར་ཡག་ནང་བཞིན་བྱས་ནས་ད་ཕྲུ་གུ་མང་པོ་ཞིག་སྐྱོན་ཤོར་ཚར་རེད། ད་གདུང་གི་ནས་འདྲ་རྒྱ་མཚོ་གང་ཆུང་གི་ནས་འདྲ་ཁ་ཅིག་ནས་ཅིག་རེད་མ་གཏོགས་ཅིག་གིས་ད་སྤྱི་བཏང་མང་པོ་ཞིག་འཕྲོ་བརླག་ཤོར་ཚར་རེད། སྔོན་མ་ཆུང་ཆུང་སྒང་ལ་སྐད་ཡག་པོ་ཞིག་བཅོས་སྐད་ཚ་པོ་ཡོད་ཆེན་པོ་ད་ཅིག་རྒྱ་གར་རྒྱུག་ད་ལམ་སང་བློ་སྐྱེད་ལེན་གི་འདུག་རྒྱག་ཐུབ་ཀྱི་མི་འདུག་ད་ཆུང་ཆུང་སྒང་དུ་ལྟོ་ཆས་གྲང་མོ་ཟ་ཐུབ་ཀྱི་ཡོད། ཆོམ་རྒྱག་གློད་ཐུབ་ཀྱི་ཡོད། ཅིག་ལྗིད་པོ་དེ་འདྲ་ཡར་བཀྱག་ཐུབ་ཀྱི་ཡོད། གང་ག་དེ་ད་སེམས་ཐག་རེད་འདུག་སེམས་ཐག་སེམས་ཐག་རེད། ད་གང་ལྟར་ང་ཚོ་ནི་སོ་སོའི་གོང་དུ་ཀྱང་གུ་ལོག་དེ་སོ་སོའི་རྡོག་ཁྲེས་ཆགས་འགྲོ་གི་རེད། ལྗིད་པོ་ལྗིད་པོ་ཆགས་བྱས་འོ་དེ་རེད། ཨ་ནི་ང་ཚོ་རྒན་གོག་དེ་ཁག་ཅིག་གུ་ལོག་གསར་པ་ཡོད་དུས་དུ་བདེ་བོ་མི་འདུག་རྙིང་པོ་དེ་བདེ་ཟེར་ཉིན་དེ་འདུག་བ། དེ་རྒན་གོག་ཕལ་ཆེར་ཞིག་འདུག་ཟེར། དེ་ཁོ་ཅིག་སྡུག་ཆུང་ཆོག་ཤེས་བྱས་བྱས་ཉམས་ལེན་བྱས་བྱས་རྙིང་པོ་བདེ་ཟེར་ལབ་ཀྱི་ཡོད་མ་རེད་ད། གཟུགས་པོ་སྤོ་ལོ་ཤོར་ཙང་ཨ་ནི་དེ་གསར་པ་དེ་བདེ་པོ་རང་ཡོད་མ་རེད། རྙིང་པོ་དེ་བདེ་ཡོད་རེད། ཁོ་ཏིག་ཙི་ཅིག་ཕར་མཉེན་པོར་ཆགས་ཚར་དེ་རེད་པ། གསར་པ་དེ་ཁ་པོ་ཁོ་པོ་ཞིག་སོང་ཙང་ཨ་ནི་དེ་ཅིག་ནོར་ཡོད་གཉིས་ཀྱི་སོ་རེ་ཅིག་ཁྱད་མཚར་ཤོར་པ། ཨོ་ཐུགས་སུ་རེད། ད་རྒན་རིན་པོ་ཆེ་ང་མ་ལགས་དེ་དངོས་གནས་བྱས་ན་གང་ག་འདུག་གོ། འབྲོག་པ་དང་ཞིང་པ་དང་གང་ག་འདུག་ག་དངོས་གནས་བྱས་ན་དེ་འདྲའི་ཨ་མདོ་ཡོང་མ་ཐུབ་ནི་སོ་ཤོར་ཏེ་ད་སོ་སོའི་ངོས་ནས་ཐག་ཅིག་བཅད་བྱས་ཕར་ཧུར་ཐག་ཧུར་ཐག་བྱེད་ཐུབ་ན། བརྒྱ་ཆ་100ཡོད་ད། ང་ཚོ་དེ་གང་ལྟར་མི་ཚེ་ཐུང་འགྲོ་སོང་ས་ང་ཚོ་དཔེ་ང་དཔེ་ཚེ་ལ་སླེབས་སོང་ལོ་རྒས་སོང་རྒས་པོ་ཆགས་སོང་རྒས་མོ་ཆགས་སོང་དེ་འདྲའི་བསམ་བློ་རྩ་བ་ནས་བཏང་མ་རེད། ཉི་མ་གཅིག་ལ་སྡོད་ཡ་ལས་ནི་ལས་ཟབ་སོ་ཆེ་རིག་པོ་དྲི་མེད་པ་རེད། དེ་ལ་དཔག་པའི་རིག་པོ་ཞིག་དྲི་མེད་པ་རེད་པ། དེ་འདྲའི་དཔེ་གཅིག་ད་ང་མི་ཚེ་གང་ག་རྫོགས་ཚར་སོང་བསམ་བློ་རྩ་བ་ཉིད་ནས་བཏང་དགོས་མི་འདུག་རྩ་བ་ཉིད་ནས་བཏང་དགོས་མི་འདུག་སོ་སོས་རིག་པ་སྒྲིམ་ཧུར་ཐག་ཧུར་ཐག་བྱེད་ཡག་འདུག་འོང་འདུག་སེ་ཡིན་འདུག་འོང་ཐོག་ཆེ་ད་ཧུར་ཐག་ཧུར་ཐག་གནང་རོགས་གྱིས། ང་ཚོ་ས་ག་ཏག་ཏག་འདི་བྱས་ནས་ད་ནི་ང་ཚོ་སྟོན་པའི་རྣམ་ཐར་བྱས་ནས་རྗེས་འཇུག་བྱས་དེ་ཚོ་གང་ག་ལ་ཡང་བསམ་བློ་བཏང་གང་གས་ཧུར་ཐག་ཧུར་ཐག་གནང་རོགས་གྱིས།